རྒྱ་ཆེན་པོ་ཟེར་མཁན་དེ་དེ་རྒྱ་ཆེན་ད་སྡོང་པོ་བཞི་པོ་དེ་ལ་བཞག་གི་ཡིན་པ་རེད་བ། བཟང་སྤྱོད་ཟེར་མཁན་དེ་གཙོ་བོ་དེ་ལ་བཞག་དགོས་འདུག་བ། མི་བསྐྱོད་པའི་གི་ཕྱག་རྒྱ། ཐུགས་དམ་ཚིག་གི་ཕྱག་རྒྱ་ཟེར་མཁན་དེ་ལ་བཟང་སྤྱོད་ཟེར་མཁན་དེ་བཞག་གསུང་ཆོས་ཀྱི་ཕྱག་རྒྱ་ཟེར་མཁན་དེ། ཆོས་སྤྱོད་ཟེར་མཁན་དེ་འོད་དཔག་མེད་ཀྱི་དམ་ཚིག་དེ་བཞག་དེ་ནས་ཕྲིན་ལས་ཀྱི་ཕྱག་རྒྱ་ཟེར་མཁན་དེ་ལས་ཀྱི་དཀྱིལ་འཁོར། འོ་དེའི་སྒོ་ནས་བསྟན་པ་ཡིན་ཟེར། ཕྲིན་ལས་ཀྱི་ཕྱག་རྒྱ་ཟེར་རེ་ནས་ལོ་སྤོང་ཆུ་བའི་ཕྱིར་རིམ་པ་བཞིན་དུ་སྦྱར་རོ། དཀྱིལ་འཁོར་བཞི་པོ་རེ་ལ། རྣལ་འབྱོར་རྒྱུད་ལ་སོགས་པ་དེ་ཚོ་ལ་ང་ཚོ་ཕྱིའི་ཕྱག་རྒྱ་དེ་གཙོ་ཆེན་པོ་ཞེ་དྲག་རེད་ཟེར་ན་དབང་དེ་འདྲ་གསུངས་འདུག་བ། འོ། ཕྱག་རྒྱ། ལག་པའི་ཕྱག་རྒྱ་ལ་སོགས་པ་ཚོ་ཆད་པ་ཡིན་ན་ཆོ་ག་ཆད་པ་དང་ཁྱད་ཡོད་མ་རེད། ལག་པའི་ཕྱག་རྒྱ་ཁྱོན་ནས་ཆད་ཐུབ་ཀྱི་ཡོད་མ་རེད། དེ་ལ་ནི་མཚོན་བྱེད་ཕྱིའི་ཕྱག་རྒྱ་གསུངས། མཚོན་བྱ་ནང་གི་ཕྱག་རྒྱ་སྐུ་དེ་ནི་མཚོན་པར་བྱེད་པའི་ཕྱིའི་ཕྱག་རྒྱ་དེ། ལག་པའི་ཕྱག་རྒྱ་དེ་ཡིན་པ་དང་། དེ་དང་དུས་མཉམ་དུ་བདག་ཉིད་ལྷ་དེ་དང་དེ་ཡི་སྐུ་གསལ་བར་དམིགས་པ་ནི། མཚོན་བྱེད་ནང་གི་ཕྱག་རྒྱའོ། དཔེར་ན་རྣམ་སྣང་གི་ཕྱག་རྒྱ་བྱེད་དགོས་ཀྱི་ན། རྣམ་སྣང་གི་ཕྱག་རྒྱ་བྱེད་པ་ལ་དེ་ནི་ནང་གི་རྣམ་སྣང་གི་ལྷ་སྐུ་སྒོམ་དགོས་ཀྱི་དེ་དེ་དང་མ་བྲལ་བ་དེ་ནི་སྒོམ་དགོས་ཡ། ཕྱི་རོལ་དུ་ལག་པའི་ཕྱག་རྒྱ་དེ་ནང་གི་ཕྱག་རྒྱ་དེ་མཚོན་པར་བྱེད་ཐུབ་པའི་དེ་འདྲ་ཅིག་དགོས་ཀྱི་ཡིན་པ་རེད། དམ་ཚིག་གི་ཕྱག་རྒྱ་ལ་ལྷ་དེ་དང་དེ། མི་བསྐྱོད་པའི་ཕྱག་རྒྱ་བྱེད་པའི་སྐབས་ལ་ནང་གི་ལྷ་སྐུ་མི་བསྐྱོད་པ་དེ་ཡར་དྲན་པར་བྱེད་ཟེར་བ། ཆོས་ཀྱི་ཕྱག་རྒྱ་ལ་ལྷ་དེ་དང་དེ་ཡི་ཆོས་ཕུང་84000། གསུངས་པའི་གསུང་དབྱངས་ཡན་ལག་60ནི་མཚོན་བྱ་དོན་ནོ་ཟེར། གསུང་དབྱངས་ཡན་ལག་60དེ་མཚོན་བྱ་དོན་གྱི་ལྷ་དེ་དང་དེའི་དགོངས་པའི་དཀྱིལ་དང་ལྐོག་མ་ལ་སོགས་པའི་གནས་རྣམས་སུ་ཡི་གེ་བཀོད་པ་ནི་མཚོན་བྱེད་ཕྱི་ཡི་ཕྱག་རྒྱའོ་ཟེར། དཀྱིལ་དང་ལྐོག་མ་ལ་སོགས་པ་དེ་ཚོ་ལ་ཡི་གེ་བཀོད་བྱས་ནས་སྒོམ་ཡས་དེ་ནི་མཚོན་བྱེད་དཔེའི་ཕྱག་རྒྱ་རེད་ཟེར། རང་ལྷ་དང་དེ་གསལ་བའི་གསུང་ཡིག་འབྲུ་རྣམ་པར་ཤར་བས་གསུངས་པ་ནི་མཚོན་བྱེད་ནང་གི་ཕྱག་རྒྱའོ། སྦྱངས་པ་འབྲས་བུ་ཕྱག་རྒྱ་ལ་འབྲས་བུ་ཡི་སྐབས་ཀྱི་སྐུ། འགྲིག་གི་མ་རེད། ཡེ་ཤེས་པ་ཆོས་སྐུ་སྤྱན་འདྲེན་ནི་མ་ཟེར་ནས་འགྲིག་གི་མ་རེད། ཁོ་གཉིས་གཉིས་ཀ་དགོས་རེད། ཁོ་གཉིས་གཉིས་ཀ་དགོས་སོང་ཙང་ཨ་ནི་དམ་ཚིག་པ་ཆེ་ཡེ་ཤེས་པ་དེ་ནི་མ་སིམ་པར་བྱེད་པ་དེ་བྱེད་པ་རེད་ཟེར། གསལ་རྒྱུ་མེད་པའི་ཕྱིར་བདག་བསྐྱེད་མདུན་བསྐྱེད་གཉིས་ཀ་ལ་འདྲའོ། དེ་ལྟར་ཡིན་པ་ཡིན་ཟེར། བདག་བསྐྱེད་ལ་ཡང་ཡེ་ཤེས་པ་དམ་ཚིག་པ་བསྐྱེད་ཡས་དང་ཡེ་ཤེས་པ་གསལ་ཡས་དེ་གཅིག་པ་བྱེད། མདུན་བསྐྱེད་ལ་ཡང་ད་ག་ནང་བཞིན་གཅིག་པ་བྱེད། དེ་ལྟར་ཡིན་པ་ཟེར། དེ་ལ་ང་ཚོ་ད་ལས་སླ་གི་རེད་བ། དམ་ཚིག་པ་རང་ཉིད་བསྐྱེད། ཨ་ནི་ཡེ་ཤེས་པ་སྤྱན་འདྲེན་ནས་མར་ཐོན་འོང་སྟེ། དེ་ནས་སངས་རྒྱས་ཀྱི་སྐུ་དངོས་སུ་སྤྱན་འདྲེན་བྱས་བྱས་ནས་རང་ཉིད་ལ་དབྱེར་མེད་དུ་གསལ་བའི་རང་ཉིད། ང་སངས་རྒྱས་འོ་སྙམ་པའི་རྣམ་སྣང་ལ་སོགས་པ་དེ་ཡེ་ཤེས་པ་དེ་དང་དེ་འོ་སྙམ་པའི་ང་རྒྱལ་གྱིས་བྱེད་དེ་རེད་བ། ད་ཡེ་ཤེས་པ་དེ་ག་རེ་རེད་ཟེར་ན། ཡེ་ཤེས་པ་ཁོ་རང་མདུན་བསྐྱེད་ལ་ནི། ལྷ་སྐུ་ཁོ་རང་ཡོད་པ་ཅིག་ལ་སླར་ཡང་དེ་ནས་ཡེ་ཤེས་པ་ཞིག་སྤྱན་འདྲེན་བྱས་བྱས་ནས་མར་བསྟན་ཡ་དེ་ང་ཚོ་ཆེས་མདོ་ལུགས་ལ་ཡོད་པའི་བཟོ་ལྟ་རེད་ཅེས་འདུག་བ། མདོ་ལུགས་ལ་ཡོད་པའི་བཟོ་ལྟ་རེད་ཅེས། ཨ་ནི་ལྷག་པར་དུ་ཡང་བྱ་རྒྱུད་དང་སྤྱོད་རྒྱུད་དང་འདི་ཚོ་གང་ག་ལ་དེ་ཡོད་རེད་བ། བླ་མེད་ཡོད་དེ་ཡོད་རེད་བ། མདུན་བསྐྱེད་ཀྱི་ལྷ་བསྐྱེད། མདུན་བསྐྱེད་ལྷ་དེ་ལ་སླར་ཡང་ཡེ་ཤེས་པ་བསྐྱེད་དང་ནི་མར་གསལ་ཡས་དེ་ཡིན་ན། མར་རང་ལ་ནི་ངོ་བོ་དབྱེར་མེད་རེ་རེ་བ་རེད། གཉིས་ཀ་དང་པོ་མདུན་བསྐྱེད་བྱེད་ཡས་དེ་སངས་རྒྱས་རེད། རྗེས་མ་ཡེ་ཤེས་པ་སྤྱན་འདྲེན་ཡས་དེ་སངས་རྒྱས་རེད། དེ་ཡིན་ན་རང་གི་བློ་ངོ་ལ་དེ་ལྟ་བུ་ཡིན་ནམ་མེད་སྙམ་པའི་དོགས་པ་བྱེད་རོགས། འོ་དེ་དག་པའི་ཆེད་དུ་ཡེ་ཤེས་པ་སྤྱན་འདྲེན་བྱས་མར་གསལ་བར་བྱེད་པ་རེད། དེ་ལྟར་ཡིན་པ་ཡང་དཀྱིལ་འཁོར་མངོན་དུ་མ་མཛད་པ་ལ་ཕྲིན་ལས་མི་ཡོང་བ་ཡིན་ཤག་དེ་བྱས་པ་རེད་ཟེར། དང་པོ་དེ་ཡིན་ན་ཨ་ནི་སྐུ་མེད་པ་ལ་ཆོས་སྐུ་མངོན་དུ་བྱེད་ཡས་ཡོད་མ་རེད། ཆོས་སྐུ་མངོན་དུ་མཛད་ནས་ཕྲིན་ལས་འབད་མེད་ལྷུན་གྲུབ་འབྱུང་བའི་དམ་བཅའ་རྗེས་སུ་ལན་བརྒྱ་བྱས། གསུང་དབྱངས་ཡན་ལག་60ཆོས་སྟོན་པ་ཉིད་ཕྲིན་ལས་ཀྱི་གཙོ་བོ་ཡིན་པས་ལན་བརྒྱ་ཡི་རྗེས་ལ་ཆོས་རྒྱལ་གྱི་སྡེ་བྱས་པ་ཡིན་ནམ་ཟེར། ལན་བརྒྱ་ཡི་རྗེས་ལ་སྤྱིར་བྱེད་ཀྱི་ཡིན་ན་ཆོས་རྒྱལ་དེ་གསུམ་པ་དོན་གྱུར་བ། གསུང་ཆོས་རྒྱལ་ཟེར་མཁན་དེ་གོ་རིམ་བྱེད་ཀྱི་ཡིན་ན་གསུམ་པ་རེད་པས། ད་ལྟ་རྗེས་ལ་ཡོང་དགོས་ཡས་དེ་ག་རེ་རེད་ཟེར་ན། ལས་བྱེད་ཡས་དེ་ཡིན་ན་གསུང་གི་སྒོ་ནས་ལས་བྱེད་པ་ཡིན་ཙང་ཨ་ནི་གསུང་ཆོས་རྒྱལ་དེ་ཡིན་ན་གཞུག་གུ་ཡོང་གི་རེད། འོ་ན། ཁྱོད་ཀྱི་ལུགས་ལ་སློབ་དཔོན་ཀུན་དགའ་སྙིང་པོས་བཤད་པ་ཇི་ལྟར་ཞེ་ན། དམ་ཚིག་གི་ཕྱག་རྒྱ་རང་དང་ལྷ་གཉིས་སུ་མེད་པར་སྔར་མ་གྲུབ་པ་གསར་དུ་བསྒྲུབས་ནས། དེ་ཁོ་ན་ཉིད་ཀྱི་དོན་ལ་སྙོམས་པར་འཇུག་པ་ཡིན་པས་དམ་བཅའ་དང་པོ་ལ་བྱེད། དེ་ཁོ་ན་ཉིད་ཀྱི་དོན་ལ་རྩེ་གཅིག་ཏུ་སྙོམས་པར་འཇུག་པ་དང་། ངག་ནུས་པ་མཐུ་གཅིག་ཏུ་འགྱུར་བ་མེད་པར་འཇིག་རྟེན་ལས་འདས་པའི་ལྷ། ཕྲིན་ལས་ལ་བསྐུར་མི་ནུས་པའི་ཆོས་རྒྱལ་དུ་མཉེས་པར་བྱེད། མཐུ་དེ་ཁོ་ན་ཉིད་ལ་སྙོམས་པར་བཞག་ཅིང་ངག་ནུས་པ་མཐུ་གཅིག་བསྒྲུབས་ནས་ཕྲིན་ལས་ལ་འཇུག་པས་ཟེར། ངག་ནུས་པ་མཐུ་གཅིག་བསྒྲུབས་ཚར་སོང་ན་གཞི་ནས་ཕྲིན་ལས་ལ་འཇུག་པ་དེ་ཡིན་པ་རེད། ལན་བརྒྱ་དུས་གསུམ་པར་བྱེད། ཕྱག་རྒྱ་ཆེན་པོ། ཕྱག་རྒྱ་ཆེན་པོ་ནི་རང་དང་ལྷ་གཉིས་སུ་མེད་པར་གྲོལ་སྲིད་ཀྱི་དོན་ལ་རབ་ཏུ་གནས་པའི་ཚུལ་གྱིས་སྙོམས་པར་བཞག་པར་བྱ་བ་ཡིན་པ་ལ་སྔོན་དུ་གཉིས་སུ་མེད་པར། མ་གྲུབ་པར་གཉིས་སུ་མེད་པའི་དོན་ལ་སྙོམས་པར་འཇུག་པ་མི་འོང་བས་ཕྱག་རྒྱ་ཆེན་པོ་རྒྱུད་སྡེ་བཞི་ལ་བྱེད་པར་བསྟན་པ་ཡིན་ནོ། འོ་ན་རང་ལུགས་དེ་གཉིས་གང་བྱེད་ཟེར་ན་ཟེར་ཏེ། ཁ་ཅིག་རེད་བ། ད་དེ་གཉིས་ཀ་གང་བྱེད་ཆོག་གོ་ཟེར། འོན་ཀྱང་དཀྱིལ་ཆོག་རྡོ་རྗེ་སྐྱོང་བ་ལ་བརྟེན་ནས་བྱས་ན་སློབ་དཔོན་ཀུན་ཉོན་གྱི་ལུགས་གཉིས་བྱེད་དགོས་སོ་ཟེར། སློབ་དཔོན་ཀུན་ཉོན་གྱི་ལུགས་དེ་བྱེད་པ་དེ་ཡག་ཡོད་ཟེར། བཞི་པ་ནི་དགོས་པའི་གཙོ་བོ་ཐ་མལ་པའི་ལུས་ངག་ཡིད་གསུམ་བྱ་བ། བྱ་བ་དེ་ཚོ་མ་ནི་ཕར་སྦྱང་གཞི་ལ་སྦྱར་ནས་ཕར་སྦྱང་བཅུག་ནས་རང་གི་ལུས། རང་གི་ལུས་དེ་ཡིན་ན་ནི་སྐུ་རྣམ་སྣང་དང་། དེ་ནས་སེམས་དེ་ཡིན་ན་མི་བསྐྱོད་པ་དང་། རང་གི་ངག་དེ་ཡིན་ན་དེ་ནས་གསུང་། ཆོས་ཀྱི་ཕྱག་རྒྱ། ཆོས་ཀྱི་ཕྱག་རྒྱ་དང་། རང་གི་བྱ་བ་དེ་ཡིན་ན་དེ་ནས་ཕྲིན་ལས་ཀྱི་ཕྱག་རྒྱ་དེའི་དབང་དུ་བསྡུས། ད་ཡང་དག་རྣམ་པ་བཞི་ཟེར་མཁན་དེ་ང་ཚོ་རྒྱུད་སྡེ་བཞི་ཀ་ལ་ཡོད་རེད་བ། ཡང་དག་རྣམ་པ་བཞི་ཡོད་པའི་སྒོ་ནས་ལ་བཞག་དགོས་རེད། ཡང་དག་རྣམ་པ་བཞི་ཐོས་པ་སྒོམ་ཡ་མེད་པའི་ཆ་ནས་མདོ་ལ་བཞག་པ་དེ་དེ་གཅིག་པ་ཡིན་ཙང་རྒྱུད་སྡེ་བཞི་ཀ་ལ་ཅིག་ཅར་ལ་ཡོང་དགོས་རེད་བ། སྔགས་ཁྱད་པར་རྗེས་ཁྲིད་ཡིན་ཙང་ད་ལྟ་དེ་ནི་ཡང་དག་རྣམ་པ་བཞི་གསུང་དགོས་རེད་བ། ཞེས་པ་བཞིའོ་ཟེར། རྒྱལ་བའི་སྐུ་གསུང་ཐུགས་ཕྲིན་ལས་དང་བཅས་པ། འུ་གི་བི་ར་དང་དེ། བཛྲ་ས་ཏྭ་ས་མ་ཡ་ཏོཾ་ཨཱཿཧཱུྃ་ཞེས་པས་རང་ཉིད་ཡེ་ཤེས་པ་གཉིས་སུ་མེད་པའི་བདག་ཉིད་དུ་ང་རྒྱལ་བྱ། དེ་རྣམས་ཀྱིས་རྒྱས་བཏབ་ནས་ཁ་ཅིག་རྣམ་པར་སྣང་མཛད་ཀྱི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་དེ་ཉིད་ཟླ་བའི་སྟེང་དུ་རྡོ་རྗེ་དཀར་པོ་རྩེ་ལྔ་པའི་རྣམ་པར་བསྒོམས་ཏེ། དེ་ལ་སེམས་རྩེ་གཅིག་ཉིད་དུ་དམིགས་ནས་སྤྱི་ཡི་སྔགས་གསུམ་གསུམ་དང་རང་རང་གི་གསུམ་གསུམ་སྟེ། དེ་ལ་ཡུན་རིང་དུ་དམིགས་པ་ནི་ཕྱག་རྒྱ་སྒྲུབ་པའི་རྒྱུའོ། རྡོ་རྗེ་བཟླས་པ་ཟེར་དེ་ང་ཚོ་སྤྱིར་བཏང་རྡོ་རྗེ་བཟླས་པ་ཏོག་ཙམ་བྱེད་ཀྱི་རེད་བ། ད་དེ་ལ་རྣམ་སྣང་གི་ཕྱག་རྒྱ་ཅིག་དེ་ཏོག་ཙམ་བྱེད། ཏོག་ཙམ་བྱེད་ཡ་ཅིག་དང་ཏོག་ཙམ་བྱེད་ཡ་ཅིག་གཉིས་འདུག་བ། ག་རེ་བྱས་ན་ད་བྱང་ཆུབ་མཆོག་གི་ཕྱག་རྒྱ་ཟེར་གྱི་ཡོད། ད་དེ་ཕྱག་རྒྱ་དེ་ཡི་ཁྱིམ་གལ་ཆེན་པོ་ཞེ་དྲག་རེད་ཟེར་གྱི་དེ། ད་ང་ཚོའི་ཕྱག་རྒྱ་ནི་ཀུན་རིག་དང་རྡོར་དབྱིངས་ལ་སོགས་པ་དེ་ཚོ་ལས་བདག་ནི་མ་གཏོགས་ཕྱག་རྒྱ་ཤེས་མ་རེད་བ། ད་ཀུན་རིག་ནང་ད་གལ་སྲིད་མི་ཤེས་པ་ཡིན་ན་གཙོ་བོ་གི་ཕྱག་རྒྱ་ཏིང་ངེ་འཛིན་གྱི་ཕྱག་རྒྱ་བཅུག་གོ་ཆོད་གོ་ཆོད་གོ། ཕྱག་རྒྱ་རྩ་ནས་མ་བྱས་ན་འགྲིག་གི་རེད། ཏིང་ངེ་འཛིན་གྱི་ཕྱག་རྒྱ་བྱས་བཞག་ན་ཚང་མ་ཐམས་ཅད་གོ་ཆོད་གི་རེད། ཕྱག་རྒྱ་མི་ཤེས་མཁན་དེ་འདྲ་ཡིན་པས་ན། དེ་ཡང་ཡུན་རིང་དུ་དམིགས་པ་ནི་ཕྱག་རྒྱ་སྒྲུབ་པའི་རྒྱུའོ། རང་གི་སྤྱིའི་ངོ་བོ་ལ་གྱུར་བྱས་ནས་དེའི་སྟེང་དུ་རྡོ་རྗེ་དཀར་པོ་རྩེ་ལྔ་པ། ཆུ་ཉེར་1་སོང་ཟེར་དེ་སྐོར་ལ་ད་རྡོ་རྗེ་དཀར་པོ་རྩེ་ལྔ་པ་ཅིག་ཡོད་པ་ཅིག་ད་པདྨ་དེའི་སྟེང་དུ་ཉ་སྟོང་ཅིག་ཡོད་དེ་ཅིག་ཅིག་དེ་འདྲ་ཞིག་བསམ་བློ་གཏོང་དགོས་ཡིན། ཨོཾ་བཛྲ་ཛི་ཧཱུྃ་ཞེས་པས་བྱིན་གྱིས་བརླབས་ལ་ཟེར་དེ་སྤྱིའི་བྱིན་གྱིས་རློབ་ཡས་དེ་ཡིན་པ་རེད། ད་གིན་དེ་སྨད་བྱིན་གྱིས་རློབ་ཡས་དེ་རེད་བ། བཛྲ་ཏྲ་བཛྲ་ཛྙཱ་ན་ལ་སོགས་པ། རྡོ་རྗེ་ལྟེ་བ་ལ་སྤྲས་བྱས་ནས་ཡོད་དེ་བས་སུ་ད་ལྟ། ཆོས་ཀྱི་ཡི་གེ་ངག་ཏུ་བརྗོད་པ་རྣམས་ལ་རྒྱས་འདེབས་པའི་ཚུལ་ལོ། དེ་ལ་ལུས་ཀྱི་ཕྱག་རྒྱ། ཕྱག་རྒྱ་བཞི་པོ་དེ་རང་གི་ལག་པས་འཛིན་རྒྱུ་ཡོད་པ་དང་མིག་གིས་མཐོང་རྒྱུ་ཡོད་པ་ལས་ལྷག་ཙམ་ཞིག་མཐོང་ཐུབ་ཀྱི་བར་དུ་ནི་ཕྱག་རྒྱ་བཞི་པོ་དེ་བསྒྲུབས་པ་ཡིན་ན་དེ་ལ་བརྟེན་ནས་ཞི་སོགས་རང་བྱུང་གི་ལས་ཚང་མ་ཐམས་ཅད་འགྲུབ་ཐུབ་ཀྱི་རེད། ལུས་སྦྱང་སྦྱང་བའི་རྒྱུ་ནི་རྡོ་རྗེ་ཁུ་ཚུར་ལོ། དྲི་བ་དང་པོ་རྣམ་པར་སྣང་མཛད་གོང་དུ་སྒོམ་བཞིན་པ་ལ་ད་རྣམ་པར་སྣང་མཛད་བྱང་ཆུབ་མཆོག་གི་ཕྱག་རྒྱ་དེ་ཡོད་རེད་བ། ད་གཉིས་པ་མི་བསྐྱོད་པའི་རྒྱས་འདེབས་དགོས་ཀྱང་ཞེ་ན་ལྷ་དེ་ལྷ་སྐུ་ཁོ་རང་བརྒྱུད་བྱས་ནས་མི་བསྐྱོད་པ་ལ་རྒྱས་འདེབས་དགོས་རེད། ཡང་ན་རྣམ་པར་སྣང་མཛད་ཀྱི་ལྷ་སྐུ་ཁོ་རང་ཡོད་པ་ཅིག་ལ་ནི་རྒྱས་འདེབས་དགོས་རེད་ཟེར། ད་ལྟ་དེ་སྡོང་པོ་བཞི་ཡིན་ན་རྣམ་པར་སྣང་མཛད་ཀྱི་གཙོ་བོ་རེད་བ། སྡོང་པོ་དང་པོ་དེ་ཡིན་ས། དེ་ཡིན་ཙང་རྣམ་པར་སྣང་མཛད་ཀྱི་སྐུ་གོང་དུ་ཡིན་ཙང་དེ་ཡིད་པ་བྱེད་དགོས་རེད། འཇུག་དགོས་རེད་ཟེར། གལ་སྲིད་ཡིད་པ་ཞིག་བྱེད་པ་ཡིན་ན་ཨ་ནི་རྒྱས་འདེབས་པ་དེ་རྣམ་པར་སྣང་མཛད་ལ་རྒྱས་འདེབས་རེད་མ་གཏོགས་ཨ་ནི་མི་བསྐྱོད་པ་ལ་རྒྱས་འདེབས་པར་འགྲོ་གི་མི་འདུག་ཟེར། ལྷ་སྐུ་བརྒྱུད་མི་དགོས་ན་གཉིས་པ་ལྟར་ན་ཤར་གྱི་མི་བསྐྱོད་པ་ཚུར་ཕོག་ནས་ཤར་གྱི་རེའུ་མིག་སྟོང་པར་བསྒོམ་མོ་ཟེར། ཤར་གྱི་མི་བསྐྱོད་པ་ལ་ནི་རྣམ་པར་སྣང་མཛད་དཀྱིལ་ལ་ཡོད་པ་ཡིན་ཙང་མི་བསྐྱོད་པ་དེ་ཤར་ལ་ཡོད་རེད་བ། རྣམ་སྣང་གི་གོ་ས་དང་མི་བསྐྱོད་པའི་གོ་ས་གཉིས་ཀྱི་དེ་ཕོག་རེད་བ་དང་། མི་བསྐྱོད་པའི་དཀྱིལ་ལ་ཡོད་པ་དེ་ཕར་བཞག་བྱས་ནས་ནི་རྣམ་སྣང་བཞག་མི་བསྐྱོད་པ་དེ་མདུན་ལ་བཞག་པ་དེ། རྣལ་འབྱོར་རྒྱུད་ཚང་མ་ཐམས་ཅད་དེ་ཡིན་པ་འདྲ་འདུག་བ། རྣམ་སྣང་གཙོ་བོ་བྱས་པ་ཡིན་ཙང་ཀུན་རིག་དག་རེད་བ། མི་བསྐྱོད་པ་དེ་མདུན་ལ་འཁྱེར་གྱི་འདུག་བ། བསྐྱོད་པ་ཉིད་བསྒོམ་པར་གང་བྱེད་ཅེ་ན། རང་ཉིད་རྣམ་སྣང་གི་རྣམ་པ་ལས་མ་གཡོས་པར་ཤར་གྱི་མི་བསྐྱོད་པ་ཉིད་ཀྱིས་ཕྱག་རྒྱ་འཆའ་བ་དང་མི་བསྐྱོད་པའི་ཡེ་ཤེས་པ་མདུན་ན་བཞུགས་པ་ལ་ལྟ་བ་དང་རང་ལ་དགུག་གཞུག་བཅིང་དབང་དུ་བྱ་བ་རྣམས་བྱེད་པར་བསྒོམ་པ་ཡིན་ནོ་ཟེར། ད་རྣམ་སྣང་གི་སྐུ་དེ་བརྒྱུད་མི་དགོས་རེད། རྣམ་སྣང་སྐུ་རང་ཉིད་ཡོད་ཡོད་པ་དག་བྱས་ནས་དཀྱིལ་ལ་ཡོད་ཡོད་པ་དག་རེད། ད་ཤར་གྱི་མི་བསྐྱོད་པ་དེ་ལ་ནི་ཕྱག་རྒྱ་རྒྱས་བཏབ་པ་རེད། ཤར་གྱི་མི་བསྐྱོད་པ་དེ་ལ་རྒྱས་བཏབ་པ་རེད་མ་གཏོགས། ནི་རང་ཉིད་རྣམ་སྣང་དུ་བསྒོམ་པ་ཁོ་རང་རང་ལ་ནི་དམ་ཚིག་གི་རྒྱས་དེ་བཏབ་པ་མ་རེད། མི་བསྐྱོད་པ་ཡེ་ཤེས་མདུན་ན་བཞུགས་པ་ལ་ལྟ་བ་དང་ཟེར། མདུན་ན་བཞུགས་པ་དེ་ལ་རང་གིས་ཕར་བལྟ་ནས། རང་ལ་དགུག་གཞུག་བཅིང་དབང་དུ་བྱ་བ་རྣམས་བྱེད་པར་བསྒོམ་པ་ཡིན་ནོ། དེ་ལྟར་ན་མི་བསྐྱོད་ལྷ་གཞན་རྣམས་ལ་ཡང་ཤེས་པར་བྱའོ་ཟེར། ད་གོང་ཁ་གཅིག་པ་ཡིན་འདྲ་འདུག་བ། དེ་ཡང་རྣལ་འབྱོར་བླ་མེད་ཀྱི་རྣམ་གཞག་ལ་རྒྱུད་གཉིས་སུ་དབྱེ་བ་དང་། འཆི་བ་སོ་སོའི་དོན་ནོ་ཟེར། ད་དེ་ལག་ལེན་མེད་པ་ཡིན་ཙང་ཕྱག་རྒྱ་ནི་ཨ་ལས་ཤེས་མ་རེད། དེ་ནས་རྡོར་དབྱིབས་ཟེར་མཁན་དེ་ད་ལྟ་ང་ཚོ་དགེ་ལུགས་པ་ལ་རྡོར་དབྱིབས་ཟེར་མཁན་དེ་ཞེ་དྲག་ལག་ལེན་བསྟར་ཡ་དང་དཀྱིལ་འཁོར་དེ་ཚོ་མེད་པ་འདྲ་འདུག་རྫོགས་ཚར་བས་བཤད་ཚར་བ་རེད། ད་ཡོད་ཡ་དེ་ཀུན་རིག་ཡོད་རེད་བ། ཀུན་རིག་ཡོད་རེད། ད་ཀུན་རིག་ལས་དེ་ཚོ་ཕྱག་རྒྱ་དེ་ཚོ་གོང་བ་དེ་བྱས་པ་ཡིན་ནའི་ཀུན་རིག་གི་ལས་མང་པོ་མི་ཤེས་ནའི་ཀུན་རིག་གི་རྩ་ལྷ་37ཡོད་རེད་བ། རྩ་ལྷ་37གྱི་ཕྱག་རྒྱ་དེ་ཡང་ཤེས་པ་ཡིན་ནའི་ཡང་མ་ཐོབ་གི་ཡོད། ད་བླ་མའི་རྒྱུད་དེ་ལ་ནི། སྡོམ་འབྱུང་དང་དགུ་དང་གསང་ཆེན་ཐོད་པ་ལ་སོགས་པ་དེ་ཚོ་ལ་རྣལ་འབྱོར་རྒྱུད་དང་རྣལ་འབྱོར་མའི་རྒྱུད་ཟེར། ཕ་རྒྱུད་དང་མ་རྒྱུད་ཡིན་པ་དེ་ལ་དེ་འདྲ་བཤད་པ་རེད་ཟེར། དུས་འཁོར་ལ་བྱེད་ཀྱི་ཡིན་ན་དེ་ནི་ཤེས་རབ་ཀྱི་རྒྱུད་དང་ཐབས་ཀྱི་རྒྱུད་ཟེར་བཤད་པ་རེད་ཟེར། དེ་ནས་རྡོ་རྗེ་སྙིང་པོ་ཅན་གྱི་རྒྱུད་ལ་སོགས་པ་དེ་ཚོ་བྱེད་ཀྱི་ཡིན་ན་མཁའ་འགྲོ་ཕ་ཡི་རྒྱུད་དང་མཁའ་འགྲོ་མ་ཡི་རྒྱུད་ཟེར་བ་དེ་ཚོ་རྒྱུད་ཡིན་བཤད་པ་རེད། མིང་འདོགས་ཚུལ་མི་འདྲ་བ་མ་གཏོགས་ཕ་རྒྱུད་དང་མ་རྒྱུད་ཡིན་པ་གཅིག་པ་གཅིག་རྐྱང་རེད་ཟེར། གང་ག་ཆ་རེད་ཟེར། དེ་ནས་དོན་སྤྱི་སོགས་དེ་ན་བླ་མ། བླ་མེད་དང་ཡོ་ག་གཉིས་སོ་སོར་མ་ཕྱེ་བའི་ཐུན་མོང་གི་རྣལ་འབྱོར་རྒྱུད་ཅེས་པ་དང་། བླ་མེད་ཀྱི་རྒྱུད་སོགས་ལ་རྣལ་འབྱོར་ཆེན་པོ་རྒྱུད་ཅེས་བྱ་བ་དང་ཟེར། རྣལ་འབྱོར་རྒྱུད་ཟེར་ན་ཡོ་ག་དང་བླ་མེད་གཉིས་ཀ་ལ་ནི་རྣལ་འབྱོར་རྒྱུད་ཟེར་བཏགས་དགོས་ཡིན་པ་རེད། གསང་བ་འདུས་པ་ད་ལྟ་ང་ཚོ་སྤྱོད་འཇུག་དེ་ནང་ལ་ཡང་རྣལ་འབྱོར་རྒྱུད་ཟེར་བཏགས་ཀྱི་འདུག་བ། རྣལ་འབྱོར་ཟེར་དེ་གང་ག་རྣལ་འབྱོར་བླ་ན་མེད་པའི་རྒྱུད་དེ་ལ་ཡང་རྣལ་འབྱོར་རྒྱུད་ཟེར་ཏོག་ཙམ་བཏགས་དེ་འདྲ་ཡོད་མི་རེད། བླ་མེད་ཀྱི་རྒྱུད་ཙམ་ལ་རྣལ་འབྱོར་ཆེན་པོ་ཡི་རྒྱུད་ཅེས་བྱ་བ་སོགས་བླ་མེད་ཀྱི་རྒྱུད་དང་། བླ་མེད་ཀྱི་རྒྱུད་དབྱེ་གཞི་བྱས་ནས་ཕྱེ་བའི་ཡ་གྱལ། དེའི་རྒྱུད་ནང་ནས་བླ་མེད་རྒྱུད་ནང་ནས་ད་གཙོ་བོ་རམ་དེ་ཡི་དམ་གཙོ་བོ་དེ་ཀྱེ་རྡོ་རྗེ་རེད་བ། དེ་ས་དེ་གཉིས་མེད་ཀྱི་རྒྱུད་ཟེར། རྗེ་རིན་པོ་ཆེ་ད་ལྟ་མངའ་རིས་ཆེན་མོ་ནས་གསུངས་པ་རང་རང་གི་ནི་ལྷ་གཅིག་ངོས་འཛིན་བྱས་ཟིན་ན་རང་རང་གི་ལྷ་དེ་ལ་གཉིས་མེད་ཀྱི་རྒྱུད་ཟེར། དེ་མ་ཡིན་གྱི་དེ་ཚོ་ལ་ནི་ཕ་རྒྱུད་དང་མ་རྒྱུད་ཡན་གར་བ་དེ་འདྲ་ལ་བཞག་དགོས་པ་རེད་ཟེར། གཉིས་མེད་ཀྱི་རྒྱུད་ཟེར་ཏེ་མཐོང་ཤེས་གཉིས་མེད་ལ་གོམས་པ་ཡིན་ན་དེ་ནི་བླ་མེད་ཀྱི་རྒྱུད་ཡིན་ན་གཉིས་མེད་ཀྱི་རྒྱུད་ཡིན་པས་ཁྱབ་ཀྱི་རེད། ད་དེ་མ་ཡིན་པ་ཡིན་མ་དེ་ལ་བཞག་པ་ཡིན་ན་ཨ་ནི་ཀྱེ་རྡོ་རྗེ་དེ་ཡང་དེ་ནི་གཉིས་མེད་ཀྱི་རྒྱུད་ལ་འགྲོ་གི་མ་རེད་ཟེར། ད་ཇོ་ནང་པ་དེ་ཚོ་གིས་དེ་ཟེར་བ་རེད་བ། ཇོ་ནང་པ་ཡིས་གཉིས་མེད་ཀྱི་རྒྱུད་ཟེར་ནི་དེ་དུས་འཁོར་གྱི་རྒྱུད་དེ་ཟེར་བ་རེད་བ། རྒྱུད་གཙོ་བོ་དུས་འཁོར་གྱི་རྒྱུད་དེ་བཞག་པ་ཡིན་ས་ཡི་དམ་གཙོ་བོ་དེ། ས་སྐྱ་པ་གིས་ཀྱེ་རྡོ་རྗེ་བཞག་པ་ཡིན་ས་དེ་བྱས་པ་རེད་བ། དེ་ཡིན་ས་ཨ་ནི་ཡིན་པ་དེ་ཚོ་རྒྱུད་རེ་རེ་བ་ཡིན། སོ་སོ་གི་ཡི་དམ་དེ་ཡིན་ན་གཉིས་མེད་ཀྱི་རྒྱུད་ཡིན་ཟེར་ནས་དེ་སྟོན་པ་རེད་བ། འོ་དེ་བཀག་པ་རེད་ད། བ་ཕུལ་ཞེས་བཀག་པ་གཉིས་པ་དེ་ཨ་ནི་རྡོ་རྗེ་ཕག་མོས་ཞུས་པ་ཡིན་ས་ད་གཉིས་མེད་ཀྱི་རྒྱུད་རེད་ཟེར། ཡིན་མ་དེ་ཚོ་རྒྱུད་རེ་རེ་བ་ཡིན་ཟེར། ཕན་ཚུན་འགལ་བ་ཡང་ཡོད་དོ་ཟེར། འོ་ན་གསང་འདུས་ཀྱང་གཉིས་མེད་ཀྱི་རྒྱུད་དུ་ཐལ། རྩ་རྒྱུད་ལྷ་ཕུག་ཞུས་ཤིང་བཤད་རྒྱུད་ལྷ་མོ་བཞི་ཡིས་ཞུས་པ་ལྷ་མོ་ཞུས་པས་སོ་ཟེར། དེ་ད་ག་རེད་བ། ལྷ་མོ་བཞི་གསུངས་ཀྱི་ཡོད་རེད་བ་བཤད་རྒྱུད་ལ། འདོད་ན་སྔར་ལྟར་རོ། བརྟག་གཉིས་ཀྱང་བརྟག་པ་དང་པོ་ཡི་ཕ་རྒྱུད་དང་གཉིས་པ་མ་རྒྱུད་དུ་ཐལ། ཡང་རྗོད་བྱེད་སྒྲ་ཡི་ཁྱད་པར་གྱིས། བ་ཁྱོན་ནས་མི་འདུག་ཟེར་ཏེ། ནག་པོ་སྤྱོད་པ་ཁོ་རང་རང་ན་ཁོ་རང་གིས་གསུངས་ཡོད་དེ་ག་རེ་རེད་ཟེར་ན་རྒྱུད་ཀྱི་ཐོག་མ་ནས་བདེ་སྐྱིད་བདག་ཁྱོད་འབྱུང་བ་དང་གསང་བ་ཆུང་གིས་བགྱིས་པ་ན་ཟེར། འབྱུང་བ་ན་ཚུལ་མི་འདྲ་ཡང་གླེང་གཞིའི་ཚུལ་རྣམས་ཀྱིས་བདེ་སྟོང་དབྱེར་མེད་བརྗོད་བྱ་བསྟོད་པ་དེ་གཅིག་པ་རེད་ཟེར་ནས་གསུངས་ས། དེ་ཡིན་ཙང་བདེ་སྟོང་དབྱེར་མེད་ཚུལ་བརྗོད་བྱ་ཡིན་པ་དེ་གཞི་བཞག་གིས་དེ་འདྲ་གསུངས་པ་རེད། ད་ལྟ་དེར་དྲངས་པ་ལ་འགྲེལ་བ་ཅུང་ཟད་ཡང་མི་འདུག་ཡང་ཁ་ཅིག་དུས་འཁོར་གྱི་རྒྱུད་འགྲེལ་རྗེས་སུ་འབྲངས་ནས་དེ་ཡི་ལོག་པ་ཡིན་ས་དེ་ཕ་རྒྱུད་རེད། དེ་ནས་དཀྱིལ་འཁོར་གྱི་སྔགས་ཚུལ་ཐུན་ཚོགས་དག་པའི་དེ་ནས་ལྷ་ཚོགས་འཁོར་ཞལ་ཆད་མི་ཉུང་བ་བདེ་མཆོག་ལྟ་བུ་དེ་ཡིན་ན་ནི་མ་རྒྱུད་རེད་ཟེར་དེ་བསྟན་དགོས་ཟེར། དེ་ཡི་ཤུལ་གྱི་དཀྱིལ་འཁོར་གང་དུ་ལྷ་གཙོ་བོ་ཡབ་ཡུམ་ཞལ་ཆད་མི་ཉུང་ཞིང་། འཁོར་ཡབ་ཡུམ་ཞལ་ཆད་སྙོམས་པར་ཐོས་པས་གཉིས་མེད་ཀྱི་རྒྱུད་ནི། བླ་མེད་ཀྱི་རྒྱུད་ནི་གཉིས་མེད་ཀྱི་རྒྱུད་དེ། དུས་འཁོར་ལྟ་བུའོ་ཟེར། དུས་འཁོར་ཡིན་ན་དེ་ནས་ལྷ་གཙོ་བོ་ཡབ་ཡུམ་ཡིན་པ་དེ་ཞལ་ཆད་མི་ཉུང་བ་བྱས། ལྷ་ཡབ་དེ་ནི་ཕྱག་24ཡོད་རེད་བ། དེ་ཡིན་ཙང་ཁོ་གཉིས་མཉམ་གི་མ་རེད་བ། མི་ཉུང་བ་བྱས། འཁོར་ཡབ་ཡུམ་ཞལ་ཆད་སྙོམས་པར་ཟེར། འཁོར་ཡབ་ཡུམ་ལ་སོགས་པ་གང་ག་ཞལ་ཆད་སྙོམས་པ། འཁོར་ཡིན་ན་ཚང་མ་ཐམས་ཅད་ཡབ་དང་ཡུམ་ཡིན་པ་དེ་ཞལ་ཆད་གཅིག་པ་ཡིན་པ། ཞལ་གསུམ་ཕྱག་དྲུག་ཡིན་པ་གང་ག་གཅིག་པ་ཡིན་པ་བྱས་པ་དེ། དེ་ཡིན་ཙང་དེ་གཉིས་མེད་ཀྱི་རྒྱུད་ཟེར་བ་རེད་ཟེར། དེ་ཡིན་ན་གོ་དོན་ཟེར་གྱི་གང་ཡང་མི་འདུག་བ། ཁོ་ལྷ་ཡི་ཞལ་ཆད་ལ་ཐག་བཅད་ནས་ཕ་རྒྱུད་མ་རྒྱུད་བརྗོད་པ་ཡིན་ན་དེ་བས་ཀྱང་འགྲིག་གི་མ་རེད་བ། ཞེས་གསལ་ཞིང་། དེ་ན་ནི་དུས་འཁོར་གྱི་རྒྱུད་ལས་ཕ་རྒྱུད་མ་རྒྱུད་གཉིས་དབྱེ་བ་ཕྱེ་ནས། དབྱེ་བ་ཕྱེ་བྱས་ནས་དེ་ནས་དེ་ཉིད་དྲང་དོན་དུ་བསྒྲིགས་པ་རེད་ཟེར་ཏེ། བླ་མེད་ཀྱི་དཀྱིལ་འཁོར་གང་དུ་དེ་ནས་ཡེ་ཤེས་པ་དགུག་གཞུག་བྱེད་པ་དེ་ཡིན་ན། ལྷ་ཕུ་དེ་ཡང་དག་པར་བརྗོད་འགྲོ་བ་མ་གཏོགས་ཞེས་པ་རྣལ་འབྱོར་མ་ཁོ་རང་རང་ལྷ་མོ་དེ་མི་གཡོ་བ་བྱས་ནས་ལྷག་མ་ག་རེ་ཡིན་པ་དེ་ནི། ལྷ་ཕུ་དེ་འགྱུར་འགྲོ་བ་དེ་ དེ་ཟེར་གོ་རེད། ཕ་རྒྱུད་ཟེར་གོ་རེད། དཀྱིལ་འཁོར་གང་དུ་ཡེ་ཤེས་པ་དགུག་གཞུག་བྱེད་པ་དེ་ཟེར་ན། རྣལ་འབྱོར་པ་དེ་ཡང་དག་པར་བརྒྱུད་དེ་ཁེ་ལྷ་ཐུགས་དེ་མི་གཡོ་བ་ཅིག་བརྒྱུད་དེ་ཁེ། དེ་འདྲ་ཅིག་ཡོད་པ་དེ་ལ་དེ་ནས་མ་རྒྱུད་ཟེར་དུ་བསྟན་དགོས་རེད་ཟེར། དེ་ནས་མ་རྒྱུད་ཟེར་བསྟན་དགོས་རེད། དེ་ཉིད་ནི་གདུལ་བྱ་དེ་གདུལ་བྱ་དེ་ལ་དགོངས་བྱས་ནས་ནི་དྲང་དོན་དུ་གསུངས་པ་རེད་མ་གཏོགས་ངེས་དོན་མ་ཡིན་ཞེས་པའི་དོན་རེད། དུས་འཁོར་རྒྱུད་ལས་གསུངས་པ་དེ། དེ་མ་གཏོགས་ནི་ཕ་རྒྱུད་དང་མ་རྒྱུད་སོ་སོར་གསུངས་པ་དེ་དྲང་དོན་ཡིན། གཉིས་མེད་ཀྱི་རྒྱུད་གསུངས་པ་དེ་ངེས་དོན་ཡིན་ཟེར་དེའི་དོན་མ་རེད། ཉི་ཚེ་སྨྱོན་པ་ལྟ་བུའི་ལྷ་ཐམས་ཅད་ཞེས་དང་། ཕ་རྒྱུད་ལ་ཐོགས་སུ་བཅས་པའི་ཐོགས་ཉིད་མི་འདྲ་ཡང་དོན། མི་འདྲ་ཡང་དོན་མི་འདྲ་ཟེར། ད་རང་ལུགས་གཙོ་བོ་ད་ལྟ་དེ་གཉིས་མེད་ཀྱི་རྒྱུད་ཟེར་མཁན་དེ་དང་ཐོགས་བཅས་ཀྱི་རྒྱུད་ཟེར་དེ་ཁོ་གཉིས་དབྱེ་བ་ཕྱེ་དགོས་རེད། ཐོགས་བཅས་དབྱེར་མེད་ཟེར་དེ་བྱས་པ་ཡིན་ན་བླ་མེད་ཀྱི་རྒྱུད་ཡིན་ན་ནི་གཉིས་མེད་ཀྱི་རྒྱུད་ཡིན་པས་ཁྱབ་པ་རེད་ཟེར། ཐབས་དང་ཤེས་རབ་གཉིས་གཉིས་མེད་པ་དེ་གཉིས་སུ་མེད་པ་ཅིག་དགོས་རེད་བ། བླ་མེད་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་མེད་པ་ཡིན་ན་ཡོད་མ་རེད་བ། དེ་ཡིན་ཙང་ཐབས་དང་ཤེས་རབ་གཉིས་དབྱེར་མེད་ཀྱི་རྒྱུད་དེ་ལ་གཉིས་མེད་ཀྱི་རྒྱུད་ཟེར་གྱི་ཡིན་ན་བླ་མེད་ཀྱི་རྒྱུད་དང་གཉིས་མེད་ཀྱི་རྒྱུད་གཅིག་པ་གཅིག་རྐྱང་རེད་ཟེར། ཕ་རྒྱུད་དུ་བྱས་པའི་ཐོགས་བཅས་མི་འདྲ་ཡང་ཟེར་ཏེ། ད་གཉིས་མེད་ཀྱི་རྒྱུད་དུ་བྱས་པའི་ཡ་གྱལ་གྱི་ཐབས་དང་ཕ་རྒྱུད་ལ་ཐབས་སུ་བྱས་པའི་ཟེར། ཐབས་དང་ནི་ཐབས་གཙོ་བོ་རྩལ་དུ་བཏོན་པ་དེ་ཕ་རྒྱུད་དང་། དེ་ནས་ཤེས་རབ་གཙོ་བོ་རྩལ་དུ་བཏོན་པའི་མ་རྒྱུད་དུ་བསྟན་ཡས་དེ་ནི་གཉིས་མེད་ཀྱི་རྒྱུད་ཟེར་ནི་དེ་དོན་མི་འདྲ་ཡང་དོན་མི་འདྲ་ཟེར་རེད། གཙོ་བོ་གང་རང་སུ་ག་རེ་ཟེར་ན་གཟུགས་སྐུ་གཙོ་བོ་བསྟན་པ་དང་ནི་ནང་གི་ཆོས་སྐུ་གཙོ་བོ་བསྟན་པའི་ཆ་ནས་རེད་བ། ཆོས་སྐུ་གཙོ་བོ་བསྟན་པ་དང་ལོངས་སྐུ་གཙོ་བོ་བསྟན་པ། འབྲས་དུས་སུ་ཡང་དེ་འདྲ་ཡིན་པ་ཅིག་ལ་ནི་ལམ་གྱི་དུས་སུ་ཡང་ལམ་ཉམས་སུ་ལེན་པ་དེ་ཟེར་ན་ནི་ཤེས་རབ་གཙོ་བོ་ཅིག་ཉམས་སུ་ལེན་པ། འགའ་ཞིག་འགའ་ཞིག་ཐབས་གཙོ་བོ་ཅིག་ནི་ཉམས་སུ་ལེན་པ། རྒྱུད་ཁོ་རང་རང་ནང་ལ་རྩལ་དུ་བཏོན་མ་བཏོན། འོ་དེའི་ཆ་ནས་ཡིན་ཟེར་ས་དེ་ཕ་རྒྱུད་མ་རྒྱུད་ཟེར་དེ་དང་ད་གིན་ཐོགས་བཅས་གཉིས་མེད་ཡིན་ཟེར་དེ་ཁོ་གཉིས་གཉིས་པོ་དེ་མི་འདྲ་ཡང་དོན་མི་འདྲ་བ་རེད། དེའི་ཡ་གྱལ་གྱི་ཤེས་རབ་དང་མ་རྒྱུད་ལ་ཤེས་རབ་ཏུ་བྱས་པའི་ཤེས་རབ་གཉིས་མི་འདྲ་ཡང་དོན་མི་འདྲའོ།